འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སོགས་བོད་པའི་གནད་དོན་ཐད་ག་རུ་ཐོག་ལ་ཤེས་ཤིག་ཟེར། ད་ལྟ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་ཅིག་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་ད་རྩོད་གཞི་ཆེན་པོ་ཅིག་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་ར་ཤི་ཡ་གི་ཡང་ནས་བསྐྱར་དུ་ཨ་མི་རི་ཀ་ལ་སྐྱོན་བརྗོད་ཆེན་པོ་བྱས་པ་འདི་ལ་ཨ་རི་ཀས་ད་རེས་ལན་འདེབས་ཆེན་པོ་བྱས་ནས། དེའི་གི་ཨ་ནི་ཁོ་གཉིས་བར་རྩོད་གཞི་དེ་ཇེ་ཆེར་འདྲ་ཅིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་ད་ཆི་ཟེར་དགོས་རེད་ཅིག་གནས་བབ་དེ་འདྲ་ཡིན་ན་རྩོད་གླེང་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་འོ་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་ལ་རྩོད་གླེང་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྔོན་མ་ནས་ཡང་ནས་བསྐྱར་དུ་ཨ་མི་རི་ཀ་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་སྐྱོན་བརྗོད་དྲང་མོ་བྱས་བསྡད་པ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ད་རེས་ཀྱི་ལན་འདེབས་ཆེན་པོ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་དེ་ཅི་རེད་ཟེར་ཙམ་པ། གཙོ་བོ་ར་ཤི་ཡ་གིས་བཤད་བསྡད་ཡ་དེ་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཐེངས་གཉིས་ཙམ་ལ་ད་ཆི་ཟེར་དགོས་རེད་ཅིག་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དང་དངོས་སུ་ཐུག་རྒྱུ་གི་གྲོས་འཆར་བཏོན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་ར་ཤི་ཡ་གི་དེ་ལ་ལན་རྒྱག་སྲིད་ན་མི་འདུག་དེ་གི་ཞག་དང་ཞོར་ལ་དེ་ནི་ཨ་མི་རི་ཀ་གཙོ་བོ་བྱས་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་ཟེར་དེ་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་ཚོ་ལ་ཆགས་ནི་རེད། དེ་ཡིན་ཙམ་པ་དེ་ཚོ་ལ་སྐྱོན་བརྗོད་ཡང་ནས་བསྐྱར་དུ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལོགས་ནས་ད་སྐྱོན་བརྗོད་གཙོ་བོ་བྱེད་མཁན་དེ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་རྒད་པོ་འདི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ཁོང་ཚོ་སྐྱོན་བརྗོད་བྱེད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། གཙོ་བོ་དེ་ཕྱི་ལོ་2025ཟླ་བ་8པའི་གི་ཚེས་པ་འདི་ལ་15ཉིན་མོ་དེ་ལ་དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་དང་ད་ནི་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གཉིས་དེ་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་འདིའི་གི་གྲོང་ཆེན་ཨེན་ཁོ་རེ་ཇི་ལབ་ཡ་འདིའི་ནང་ལོགས་ལ་ཐུག་འཕྲད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་ཆེས་མཐོའི་གི་དམིགས་བསལ་གྱི་ཐུག་འཕྲད་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཨ་ནི་ཅིག་ཛེ་ལན་སི་ཀི་གི་གྲོས་འཆར་དེ་འདྲ་བཏོན་འོང་དུས་ཕུ་ཊིན་མཉམ་དུ་ཐུག་རྒྱུ་དེ་ཧྥ་རན་སི་ཡང་མིན་ན་ཨ་མི་རི་ཀ་ལ་ཐུག་རྒྱུ། དམག་འཁྲུག་དེ་མཇུག་སྒྲིལ་རྒྱུ། ཕུ་ཊིན་དང་མི་དངོས་སུ་ཐུག་ནས་གདོང་པ་དང་ཐུག་ནས་དེ་ནས་ཕར་ཚུར་གྲོས་མོལ་བྱས་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་གྲོས་འཆར་བཏོན་ཡོད་པའི་དེ་གི་གནས་ཚུལ་ལས་འཕྲོས་ནས་ར་ཤི་ཡ་གི་ལན་འདེབས་ཚུལ་དུ་ལས་ད་ལན་རྒྱག་ཡོང་དུས་ལན་དེ་ཨ་ལ་སི་ཀ་དང་ཐད་ཀར་འབྲེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཨ་ལ་སི་ཀ་ལ་ཨ་ནི་ཅིག་ཕུ་ཊིན་དང་ཌོ་ནལ་ཊམ་གྱིས་ཐུག་གི་བཤད་དགོས་ཡ་དེ་རྒྱུ་མཚན་དེ་དེ་ལའང་ཐུག་བསྡད་ཡོད་རེད། དེ་མ་བཤད་ན་ཡང་གནས་ཚུལ་དེ་མགོ་མི་ཚོས་ཡ་དེ་འདྲ་ཅིག་ཆགས་འགྲོ་རེད་བ། དེ་ཡིན་ཙང་མ་ད་ར་ཤི་ཡ་གི་ཨ་ལ་སི་ཀ་ལ་ཕུ་ཊིན་དང་ཌོ་ནལ་ཊམ་གཉིས་ན་ནིང་ལོ་ཐུག་ནས་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་ཅིག་བཤད་ཡོང་གི་ཡོད་རེད། ད་དེ་ཅི་བཤད་ཡོད་རེད་ཟེར་ཙམ་པ། དེ་སྐབས་སུ་ཐུག་པའི་སྐབས་སུ་ལ་ཡིན་ན་ཨ་ནི་ཆི་ཟེར་དགོས་རེད་ཅིག་གྲོས་མཐུན་འདྲ་མ་སོང་ན་དེ་འདྲ་ཅིག་བཞག་ཟིན་རེད་ཟེར་ཡ་གི། ཡང་མིན་ན་གཞི་གྲངས་འདྲ་ཅིག་བཏིང་ཚར་རེད་ཟེར་ཡ་གི། ད་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་དབྱིན་ཇི་ནང་ལབ་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། Spirit of Anchorage ལབ་ནས་དེ་འདྲ་ཅིག་ལབ་ཡོད་རེད། དེ་ཅི་ལབ་ཡོད་རེད་ཟེར་ན། ད་ཨེན་ཁོ་རེ་ཇི་ཟེར་ཡ་དེ་འདྲ་ཡིན་ན་ཨ་ལ་སི་ཀ་ཟེར་ཡ་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་འདི་གི་གྲོང་ཆེན་ཅིག་ཆགས་བསྡད་ཡོད་རེད། ཕུ་ཊིན་དང་ཌོ་ནལ་ཊམ་གཉིས་ཐུག་ས། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་ཁོ་གཉིས་ཐུག་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་སྐབས་དེ་དུས་ད་ཅི་ཟེར་དགོས་རེད་ཅིག་གཞི་གྲངས་འདྲ་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ད་མུ་མཐུད་ནས་གྲོས་མོལ་མུ་མཐུད་ནས་བྱེད་ཐུབ་ཡ་དང་དེ་དེ་འདྲའི་ཐོག་ལ་ཨ་ནི་ཅིག་རྨང་གཞི་འདྲ་ཅིག་མ་སོང་ན་ཕར་ཚིག་ཐོ་འདྲ་ཅིག་མ་སོང་ན་བཟོ་ཚར་རེད་ཟེར་ཡ་ཅིག་ར། Framework ལབ་ཡ་གང་ལྟར་དེ་འདྲ་ཅིག་ཡང་ན་Memorandum of Understanding ལབ་ཡ་ད་དེ་འདྲ་འདྲ་ཅིག་བཟོ་ཚར་གི་དེ་འདྲའི་གི་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད། ར་ཤི་ཡ་གི་ངོས་ནས། དེ་དེ་དང་མཉམ་དུ་ལས་ར་ཤི་ཡ་གིས་ཅི་ཟེར་གི་ཡོད་ཟེར་ཙམ་པ། ད་དེ་འདྲ་ཅིག་བཟོ་ཚར་བ་ཡིན་ན་ཀྱང་དེ་མུ་མཐུད་ནས་ཨ་མི་རི་ཀ་དང་ད་མཐུན་ཕྱོགས་རྒྱལ་ཁབ་ཟེར་དེ་ཡུ་རོབ་རྒྱལ་ཁབ་དེ་ཚོར་བཤད་གི་ཡོད་རེད་བ། ད་གཙོ་བོ་དེ་ཨ་མི་རི་ཀ་ལ་བཤད་ནི་རེད། དེ་སྐབས་སུ་ལ་ཨ་མི་རི་ཀ་འགན་འཁུར་མཁན་གཙོ་བོ་ཅིག་ཆགས་པ་མ་ཟད་དེ་ཕི་ནང་ལ་ཐུག་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་ར་ཤི་ཡ་གིས་ཅི་ལབ་ཡོད་ཟེར་ཙམ་པ། ད་དེ་འདྲའི་གི་ཨ་ལ་སི་ཀ་གི་གྲོང་ཆེན་ཨེན་ཁོ་རེ་ཇི་ལབ་ཡ་དེའི་ནང་ལོགས་ལ་ཁོ་གཉིས་ཐུག་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་གཞི་གྲངས་གི་སྔོན་འགྲོ་གི་ད་ཅི་ཟེར་དགོས་རེད་ཅིག་གཏན་འབེབས་འདྲ་ཅིག་དེ་འདྲ་ཅིག་བྱས་ཚར་རེད། མོས་མཐུན་བྱུང་ཟིན་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་མུ་མཐུད་ནས་གྲོས་མོལ་བྱེད་ཡ་གི་ད་ཅི་ཟེར་དགོས་གྲོས་འཆར་ན་མ་སོང་ན་ཚིག་ཐོ་དེ་འདྲ་གཏན་འབེབས་བྱས་ཟིན་ཚུལ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་གནས་སྟངས་ཅི་ཆགས་ཡོད་ཟེར་ན། དེ་ནི་ཨ་མི་རི་ཀ་དང་འདི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ད་དེ་སྔོན་ཁས་ལེན་བྱས་ཟིན་པ་ཡང་ན་དེ་སྔོན་མོས་མཐུན་བྱུང་བའི་གི་ཨ་ནི་ཅིག་ཚིག་ཐོ་འདི་ནི་རྒྱང་ཐག་རིང་རུ་འགྲོ་ནས་ད་དེ་ཡ་མེད་གཏོང་གི་འདུག་ཟེར་ཡ། དེ་ཡ་མེད་གཏོང་ནས་དེ་ནི་ཡུ་ཁུ་རེན་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཨ་ནི་ཇེ་རྒྱས་འགྲོ་རྒྱུ་ལ་དུས་ཚོད་སྤྲད་རྒྱུ། དེ་བར་ནས་ཨ་ནི་ཡུ་ཁུ་རེན་གི་གོ་མཚོན་དང་དེ་འདྲ་ཐོན་སྐྱེད་བྱེད་རྒྱུ་གི་དེ་ཡིན་ན་ད་དེ་འདྲ་རྐང་བཙུགས་ནས་ཨ་ནི་ཁོ་རང་ཚོ་ལ་ཅི་ཟེར་དགོས་རེད་ཅིག་ད་ཁེ་ཕན་ཡོད་རྒྱུ་བཟོ་རྒྱུ་གི་ ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་དང་། ཨ་ནི་སྐྱོན་བརྗོད་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ཨ་ལ་སི་ཀ་ནང་ལོགས་ཐུག་ནས་ཁོ་གཉིས་བར་ལ་གྲོས་མཐུན་བཞག་རྒྱུ་འདི་ཁ་དན་ཚིག་ལ་མི་གནས་པ། འདི་ཚང་ནས་རྒྱང་ཐག་རིང་ཙམ་ལ་འགྲོ་གི་འདུག་ཟེར་ཡ་གི། ད་ར་ཤི་ཡ་གི་དེ་ཐེངས་གཅིག་མ་རེད། ཐེངས་མ་འགའ་ཨ་ནི་ཅི་ཡང་ནས་བསྐྱར་དུ་ཨ་མི་རི་ཀ་དང་འདི་བཞིན་འཐུས་ཤོར་རྒྱག་དགོས་ཟེར་དེ་གཙོ་བོ་དེ་ཡོ་རོབ་རྒྱལ་ཁབ་དེ་ཚོ་བཤད་ནི་རེད། ད་དེ་ཚོ་ལ་སྐྱོན་བརྗོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་སྐྱོན་བརྗོད་བྱས་ནས་ཨ་ནི་ཉི་མ་དེ་རིང་ཁ་སང་ཚོད་ཆགས་ལེ་མ་རེད། ཉི་མ་མང་པོ་ཅིག་འགྲོ་ཚར་བ། ཡུན་རིང་འགྲོ་ཚར་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་སྐྱོན་བརྗོད་མུ་མཐུད་ནས་བྱས་ཡོང་དུས། ད་དེ་ལ་སྔོན་མ་ཡིན་ན་ད་མི་མང་པོ་ཅིག་གི་བསམ་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་གི་ད་དེ་འདྲ་ཅིག་ཅིག་བྱས་ཡོད་ས་རེད་བསམ་བསམ་གི་བསམ་ཚུལ་ཡོད་ནི་ལེ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། ཨ་མི་རི་ཀ་གི་ངོས་ནས་ཐད་ཀར་ལམ་སང་ཨ་ནི་ཅིག་ར་ཤི་ཡ་གི་དེ་འདྲ་ཡང་ནས་བསྐྱར་དུ་བཤད་རྒྱུ་དེ་ལ་ལན་རྒྱག་ཡོད་མ་རེད། ལན་མི་རྒྱག་འོང་དུས་ད་དེ་ཁོ་རང་ཚོ་ལ་གི་ར་ཤི་ཡ་གི་བཤད་པ་ནང་བཞིན་གྱི་ཅིག་ད་ནོར་འཁྲུལ་ཡོད་ནས་ཁས་མི་ལེན་ཟེར་རྒྱུ་མི་འདུག་ནོར་འཁྲུལ་ཡོད་པའི་རྒྱུ་མཚན་བརྟེན་ནས་ལན་འདེབས་བྱེད་རྒྱུ་མེད་པ་ཟེར་ཡ་ཅིག་རོ། ད་གང་ལྟར་དེ་འདྲ་ཡིན་རྒྱུ་གི་སྤྱི་ཚོགས་ནང་ལོགས་ཀྱི་བསམ་བློ་གཏོང་རྒྱུ་དང་ཨ་ནི་ཅིག་གླེང་སློང་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་ནི་ད་ལྟ་ཨ་མི་རི་ཀ་གི་ལན་འདེབས་ཅིག་བྱས་ཡོད་པའི་གི་དེ་རིང་གི་གནས་ཚུལ་དེ། ལན་འདེབས་བྱེད་མཁན་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ཡང་ན་ཕྱི་སྲིད་བློན་ཆེན་མར་ཁོ་རུ་བི་ཨོ་གིས་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་དངོས་སུ་ཁོ་རང་གི་ལན་འདེབས་བྱས་པའི་གི་དེ་འདྲ་གི་བརྙན་མཐོང་རྒྱུ་ཡོད་པ་ཆགས་ཏེ། དེ་འདྲ་ཡིན་ན་གཙོ་བོ་གསར་འགོད་པ་ཅིག་གིས་ར་ཤི་ཡ་དང་དེ་འདྲ་བཤད་ཚུལ། ར་ཤི་ཡ་གི་དེ་འདྲ་བཤད་བསྡད་གི་དེ་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ལན་འདེབས་ཟེར་ན་མི་འདུག་ག་རེ་ཡོད་པ་ཟེར་དུས། དེ་དང་འབྲེལ་བའི་གི་ཁོ་རང་གི་ད་ལན་འདེབས་བྱེད་རྒྱུ་དང་། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་དང་ཁོ་རང་གི་གཏམ་བཤད་གཞན་པ་ཅི་འདྲ་ཅིག་གི་ཐོག་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ནང་དོན་གཅིག་པ་ཡིན་པ་གང་ཞིག་ལ་བཤད་སྟངས་མ་འདྲ་བ་ཐོག་ནས་ཨ་ནི་ལན་འདེབས་ཟེར་ན་མི་འདུག་བརྡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་པའི་གི་གནས་ཚུལ་རེད་འདུག་ད་འོ་ན་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་གིས་སྐད་ཆ་ག་རེ་ལབ་འདུག་ལན་ག་རེ་རྒྱག་གི་འདུག་ཟེར་ཡ་ཅིག་རེད་བ། ར་ཤི་ཡ་ལ། ད་ལན་ག་རེ་རྒྱག་གི་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ཡང་ནས་བསྐྱར་དུ་བཤད་བསྡད་པའི་གི་ད་ལྟ་ཨ་ལ་སི་ཀ་གི་གྲོང་ཁྱེར་ཨེན་ཁོ་རེ་ཇི་ཟེར་ཡ་འདིའི་ནང་ལོགས་ལ་ཨ་ནི་ཨ་མི་རི་ཀ་དང་ཅི་ཟེར་གི་རེད་གོ། ར་ཤི་ཡ་གཉིས་བར་ལ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་མཇུག་སྒྲིལ་ཡག་ཆེད་དུ་ཨ་ནི་གྲོས་མཐུན་བྱུང་ཡོད་རེད་ཟེར། ད་རྡོག་རྡོག་དེ་བཤད་བསྡད་ཡོད་རེད་བ། ཨ་ནི་ཅིག་རྨང་གཞི། ཡིག་ཆ་གི་རྨང་གཞི། ཡང་ན་ཚིག་ཐོ་དེ་འདྲ་ཅིག་ཨ་ནི་ཅིག་བཞག་ཡོད་རེད་ཟེར། བཞག་ཡོད་རེད་ཟེར་ཙམ་པ་ཕྱོགས་གཉིས་ཀ་ནས་མོས་མཐུན་བྱས་ནས་བཞག་ཚུལ་བཤད་བསྡད་ཀྱི་ཡོད་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་མོས་མཐུན་གྱི་ཡིག་ཆ་འདྲ་དེ་འདྲ་ཅིག་བཞག་ཡོད་རེད་ཟེར་བཤད་དེ། ད་དེ་གཙོ་བོ་དེ་ཅི་རེད་ཟེར་ན་མུ་མཐུད་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་གི་རྨང་གཞི་ནི་མ་སོང་ན་ལམ་ཁ་གྲོས་མོལ་བྱེད་ས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་ལེ་རེད། ད་དེ་འདྲ་ཅིག་བཤད་ཡོང་དུས་ནི་མར་ཁོ་རུ་བི་ཨོ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ། ཨ་ལ་སི་ཀ་ནང་ལོགས་ལ་ཌོ་ནལ་ཁྲམ་ཕ་དང་པུ་ཏིན་གཉིས་ཐུག་ནས་ཨ་ནི་གྲོས་མཐུན་ཟེར་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་བཟོས་ཡོད་མ་བཟོས་ཡ་གི་དེ་འདྲ་ཅིག་བྱུང་ཡོད་མ་རེད་ཟེར་ནས། དེ་ནི་ཁོ་གིས་ལན་འདེབས་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེའི་ལན་འདེབས་པ་དང་མཉམ་དུ་ཨ་ནི་ཅི་ཟེར་གི་རེད་ཅིག་མར་ཁོ་རུ་བི་ཨོ་གིས་ག་རེ་ལབ་འདུག་ཟེར་ཙམ་པ། གལ་སྲིད་ཨ་ནི་ཅིག་ཌོ་ནལ་ཁྲམ་ཕ་དང་པུ་ཏིན་གཉིས་དེ་ནང་ཐུག་ནས་གྲོས་མཐུན་ཟེར་ཡ་དེ་འདྲ་གི་བྱུང་ཡོད་པའི་དབང་དུ་བཏང་བ་ཡིན་ན། དེ་ནི་ད་ལྟ་གི་དམག་འཁྲུག་འདི་མཇུག་སྒྲིལ་ཟིན་པ་ཅིག་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་ཡོད་དུས། རྡོག་རྡོག་ཅིག་བཤད་ཡོད་ཟེར་ཙམ་པ། ད་ལྟའི་སྐབས་སུ་གཙོ་བོ་དེ་དམག་འཁྲུག་མཇུག་སྒྲིལ་ཡ་དང་འབྲེལ་བའི་ཁོ་གཉིས་ཐུག་པ་རེད་བ། ཐུག་འོང་དུས་ཙམ་པ་ཁོ་གཉིས་ཐུག་ནས་ཕི་ནང་ལ་གྲོས་མཐུན་ཟེར་ཡ་ཅིག་བྱུང་ཡོད་པ་ཡིན་ན། གཙོ་བོ་དེ་དམག་འཁྲུག་མཇུག་སྒྲིལ་ཡ་གི་སྐད་ཆ་ཡིན་དུས། དེ་གི་ཐོག་ལ་མོས་མཐུན་ཟེར་ཡ་ཅིག་བྱུང་ཡོད་པ་ཡིན་ན། དེ་དམག་འཁྲུག་མཇུག་སྒྲིལ་གྱི་ཟེར་ཡ་དེ་རང་བཞིན་གྱི་ཆགས་པ་ཅིག་ཆགས་ཡོང་གི་རེད་བ། ད་དེ་ཆོས་ཉིད་ཅིག་ཆགས་ཡོང་གི་རེད་བ། དེ་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེའི་གི་རིགས་པ་དེ་བེད་སྤྱོད་བཏང་ནས་དེ་མར་ཁོ་རུ་བི་ཨོ་གིས་དགག་སྒྲུབ་ག་རེ་བྱས་རེད་ཟེར་ཙམ་པ། ཨ་ནི་དགག་ཡ་དེ་ར་ཤི་ཡ་གིས་བཤད་པ་ནང་བཞིན་གྱི་ཨ་ལ་སི་ཀ་ནང་ལོགས་ནས་གྲོས་མཐུན་ཟེར་ཡ་ཅིག་བྱུང་ཡོད་མ་རེད་ཟེར། སྒྲུབ་ཡ་དེ་ཅི་རེད་ཟེར་ན། གྲོས་མཐུན་ཟེར་བ་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན། ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་ཚར་བ་རེད་ཟེར་ནས་ཁོ་གིས་དེ་འདྲ་བཤད་ཡོང་དུས། དེ་ཡིན་ཙམ་པ་དེ་ལ་རང་བཞིན་གྱི་ཨ་ནི་ཅིག་ཅི་ཟེར་གི་རེད། རྒྱུ་མཚན་གྱི་རྒྱབ་ལྗོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཤག་ད་འོ་ན་ཅི་བཤད་རེད་ཟེར་ཙམ་པ། ཁོ་རང་གིས་ག་རེ་བཤད་འདུག་ཟེར་ཙམ་པ། ཨ་ལ་སི་ཀ་ནང་ལོགས་ལ་ཕུ་ཊིན་དང་ར་ཤི་ཡ། ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དང་ཌོ་ནལ་ཁྲམ་ཕ་གཉིས་ཐུག་པའི་སྐབས་སུ་ལ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་གྲོས་འཆར་བཏོན་ཡོད་རེད་ཟེར་ནས། མ་གཏོགས་པའི་གི་གྲོས་མཐུན་བྱུང་ཡོད་མ་རེད་ཟེར། དེ་ད་གནས་ཚུལ་ཐ་སྙད་ནང་ལོགས་རྦད་དེ་ལོགས་ཀ་རེད། ནང་དོན་ནང་ལོགས་རྦད་དེ་ལོགས་ཀ་རེད་བ། ད་དབྱིན་ཇི་ནང་ལོགས་ལབ་པ་ཡིན་ན་ཌིལ། ཡང་མིན་ན་ཨེ་གི་རི་མེན་ཊི་ལབ་པ་ཡིན་ན་ད་མོས་མཐུན་གྲོས་མཐུན་ལབ་གི་ཡོད་རེད་བ། ད་དེ་ལས་ལྡོག་སྟེ་གྲོས་འཆར་ཟེར་ཡོང་དུས་ཙམ་པ་པྲོ་པོ་སལ་ལབ་དུས་ཙམ་པ། ད་ཕར་ལ་ང་ཚོ་གི་བསམ་ཚུལ་འདི་ཡོད། ད་དེ་ཁྱོད་ཚོ་ལ་ག་རེ་ཡོད་ཟེར་གྱི་དེ་ཕར་སྟོན་གི་ཡོད་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨེ་འདྲ་ཅིག་རེད་ཤག་ཟེར་ནས་དེ་ལ་བསམ་བློ་གཏོང་ཡ་ཅིག་ཆགས་ཡོད་རེད་མ་གཏོགས་པའི་གི་གྲོས་མཐུན་དང་མོས་མཐུན་ཟེར་ཡ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་དབྱིན་ཇི་གི་ཐ་སྙད་ནང་ལོགས་ཡིན་ན། བོད་པའི་གི་ཐ་སྙད་ནང་ལོགས་ཡིན་ན་རེད། ནང་དོན་གྱི་ཆ་ནས་ཡིན་ན་རེད། རྦད་དེ་དེ་གཉིས་ལོགས་ཀ་རེད་བ། དེ་ཡིན་ཙམ་པ་མར་ཁོ་རུ་བི་ཨོ་གིས་ཨ་ནི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ལ་སི་ཀ་ནང་ལོགས་ནས་གྲོས་འཆར་ཟེར་ཡ་ཅིག་བཏོན་ཡོད་པའི་གི་གནས་ཚུལ་རེད་མ་གཏོགས། གྲོས་འཆར་བཏོན་ཡ་གི་དེ་འདྲ་གི་གནས་ཚུལ་ བྱུང་ཡོད་པ་རེད་ཅིག་མ་གཏོགས་གྲོས་འཆར་སྤྱི་བོ་བཏོན་ཡག་གི་གནས་ཚུལ་ཅིག་བྱུང་ཡོད་རེད་མ་གཏོགས་པའི་གི་གྲོས་མཐུན་བཞག་རྒྱུ་དེ་དེ་འདྲ་གི་གང་ཡང་ཅིག་བྱུང་ཡོད་མ་རེད་ཟེར་ནས་ད་ཁོ་གི་ལན་དེ་འདྲ་ཅིག་བརྒྱབ་འདུག་དེ་ཡིན་ཙང་པ་ད་ཁོ་གི་འདི་ལན་བརྒྱབ་རྒྱུ་དེ་ཨ་ནི་ཅིག་ར་ཤི་ཡ་ལ་ཆེས་གསར་ཤོས་ཅིག་ཆགས་འོང་དུས་འདིའི་གི་རྡོག་རྡོག་ཅི་བཤད་རེད་ཟེར་ན་ད་ར་ཤི་ཡ་གི་སྐད་ཆ་བཤད་འཇོག་དེ་དངོས་ཡོད་གནས་ཚུལ་མ་ཡིན་པ་དེའི་འཁྱོག་བཤད་ཡིན་ཚུལ་འདི་དགག་སྒྲུབ་བྱེད་ཀྱི་ལན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་ལྟ་གནས་ཚུལ་ཅི་ཆགས་རེད་ཟེར་ན་ད་ར་ཤི་ཡ་གི་ཕྱོགས་ནས་ཨ་ནི་འདི་འདྲ་ཅིག་བཏོན་ཡིན་འདི་འདྲ་ཅིག་བཟོས་ཡིན་ཟེར་གྱི་ཡིན། ཨ་མི་རི་ཀ་གིས་ནི་འདི་འདྲ་བཟོས་མིན་འདི་འདྲ་བྱུང་ཡོད་མ་རེད། གྲོས་འཆར་སྤྱི་བོ་བཏོན་རེད་ཟེར་ཡིན་ཙང་པ་ད་དེའི་དོན་ངོ་མ་ད་སུ་བདེན་གི་ཡོད་རེད་ཟེར་གྱི་དེ་བཤད་ཚོད་མི་ཐིག་པ་ཅིག་ད་རྒྱུ་མཚན་ཅི་རེད་ཟེར་ན་ད་ཆི་ཟེར་གི་རུ་ཅིག་དོན་ངོ་མ་དེ་ག་རེ་བྱུང་ཡོད་རེད་ཟེར་དུས་ཙམ་པ་ད་ཕ་ནི་མིག་མཐོང་ལག་ཟིན་གྱི་གནས་ཚུལ་ཅིག་ཡིན་པ་ཡིན་ན་ད་ཁོ་འདི་བྱས་སོང་འདི་བྱས་སོང་ཟེར་ཡག་གི་ལབ་ཐུབ་ཡག་གི་གནད་དོན་ཅིག་ཡོད་རེད་བ། ད་དེ་འདྲ་གི་ནས་ང་ཚོ་འདྲ་ཡིན་ན་ཅིག་མཐོང་ཐུབ་མེད་པའི་གི་གནས་ཚུལ་ཡིན་དུས་ལྷག་པར་དུ་གནད་དོན་དེ་འདྲ་དེ་འདྲའི་གསང་བའི་གི་མཚན་མཐོ་བའི་གི་གནད་དོན་ཅིག་རེད་འདུག་དེ་ཙམ་དེ་བས་ཀྱང་མི་ཤེས་ཀྱི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་སུ་བདེན་དང་སུ་རྫུན་ཟེར་རྒྱུ་དེ་བཤད་མ་ཤེས་པ་ཡིན་ན་ཀྱང་ར་ཤི་ཡ་གི་ཡང་ནས་བསྐྱར་དུ་བཤད་བསྡད་པ་དེ་ལ་ཅིག་ཨ་མི་རི་ཀ་གིས་ཁོ་རང་ཚོ་ལ་རྒྱབ་ལྗོངས་ཡོད་ད་ཟེར་ཡག་གི་གང་ལྟར་ལན་འདེབས་ཆེན་པོ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་གི་ར་ཤི་ཡ་ལ་ཨ་ནི་ཅིག་སྔོན་མ་བཤད་བསྡད་པ་འདི་ལ་ཁ་གཏད་ཆེན་པོ་ཅིག་ཆགས་ནས་ད་ད་ལྟ་ཁོ་གཉིས་བར་ལ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་ནི་ཅིག་འབྲེལ་ལམ་དེ་འདྲ་ཡིན་ན་ད་ཆི་ཟེར་གི་རུ་ཅིག་སྐད་ཆ་བཤད་ལུགས་ཀྱི་ཐོག་ནས་འགལ་ཟླ་རྩོད་གླེང་ཧ་ཅང་གི་ཆེན་པོ་ཅིག་རང་བཞིན་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྒྱབ་སྐྱོར་གནས་ཚུལ་སོགས་ལ་ང་ཚོ་ཉམ་ཐག་དང་ཡང་ལོག་སྐྱོང་རྒྱུ་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།